བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཡང་བདེ་པོ་བདེ་རྐྱང་ཡིན། ད་དེ་རིང་གཟའ་ཉི་མ་རེད་ད། གཟའ་ཉི་མ་ཡིན་དུས་དེ་རིང་དམིགས་བསལ་གྱི་ཕྱི་ལོགས་ལ་ཐང་ཁྲོམ་མེད་འདྲ་ཡོད་རེད་ཟེར་ར། ད་ཅ་ལག་འདི་ཚོ་ཡ་གོང་ཁེ་པོ་ཁེ་པོ་ལ་བཙོང་གི་རེད་ལབ་ས། འདི་གི་དེ་རིང་ལྟད་མོ་ཞིག་ལྟ་བ་འགྲོ་ཡ་ཡིན། སྤེན་པ་གི་དེ་ཁྲིད་དགོས་ལབ་ས། ཨ་ནི་ཁ་ས་སེལ་རེད་ས། དུག་ལོག་ཚང་མ་གོང་ཁེ་པོ་གོང་ཁེ་པོ་ཡིན་འདྲ་ལ་རག་གི་རེད་ས། ལྟ་ཤེས་ན་ཡོད། འོ་འདི་གི་ད་དུག་ལོག་ད་ཉོ་མེད་ད་ར། ཡིན་ནའི་ཡང་མིག་ཅིག་ལྟ་ག་འགྲོ་ཡིན་པ་ག་འདྲས་འདུག་ཕྱིན། རྣམ་པ་ཚོ་ཚང་མ་ངའི་མཉམ་དུ་ཕེབས་ཤོག་སྤེན་པ་ད་ལྟ་སྦག་སྦག་སྟོན་ག་འགྲོ་ས། ང་དེ་ཕྱི་ལོགས་དེ་སྒུག་དེ། གནམ་གཤིས་དཔེ་ཡག་པོ་འདུག་དི་མ་པུར་ལ་ཡོད། གནམ་གཤིས་དྷ་རམ་ས་ལ་གནམ་གཤིས་གྲང་མོ་འདུག་ད་ལྟ། ཨ་ནི་དི་མ་པུར་ལ་ཉི་མ་ཚ་བོ་བྱས། ཨ་ནི་ཡང་ཉི་མ་ཚ་བོ་བེད། ཉི་མ་ཚ་བོ་བེད་ཚ་པ་ཚ་བོ་དེ་མར་ཤར་རོ། གནམ་གཤིས་ཏག་ཏག་རེད་ཤག་ད། ཞོགས་ཀས་དགོང་དག་ཏོག་ཙམ་གྲང་མོ་བྱས། ཨ་ནི་ཉིན་གུང་དེ་བ་ཏོག་ཙམ་ཞིག་ཚ་བ་འདུག་སྤེན་པ་ལེས། ཨོ་ད་སྤེན་པ་ང་གཉིས་ཐང་ཁྲོམ་བྱེད་ས་ལྟ་ག་འགྲོ་བསྡད་ཡོད། ཨ་ནི་དེ་རིང་གཟའ་ཉི་མ་རེད་བ། འདི་གི་ཚོང་ཁང་གཞན་པ་ཚང་མ་སྒོ་བརྒྱབ་བཞག་འདུག་ཨ་ནི་ད་དེ་རིང་གཟའ་ཉི་མ་ཐང་ཁྲོམ་དང་པོ་དེ་རེད་ལ། ལོ་འདི་གི་རེད་བ། དེ་རིང་ནས་འགོ་བཙུགས་འདུག་གཟའ་ཉི་མ། ད་མཇུག་མ་ནས་གཟའ་ཉི་མ་ཚང་མ་ཡོད་རེད་ལ། ཐང་ཁྲོམ་སྟོན་ཡས་དེ། ད་དེ་རིང་གཟའ་ཉི་མ་ཨ་ནི་ཐང་ཁྲོམ་དང་པོ་དེ་ཡོད་དུས་ད་ག་འདྲས་འདུག་ཅིག་ལྟ་ག་འགྲོ་ཡ་ཡིན། ད་དེ་དི་མ་པུར་གྱི་མེ་འཁོར་སྒུག་ས་དེ་རེད། ཐག་ཉེ་བོ་རེད་ཤག་ནང་ནས། ད་དེ་ནས་ཡང་ཐང་ཁྲོམ་སྟོན་མཁན་མང་ཆེ་ཚང་མ་བོད་པ་རེད་ཤག་ཨ་ནི་ད་སོ་སོ་ནམ་རྒྱུན་གྱི་ཚོང་ཁང་ལ་ཅ་ལག་མ་བྲིན་པ་དང་ཅ་ལག་ལྷག་བསྡད་མཁན་དེ་ཚོ་ཡང་ཨ་ནི་གོང་ཁེ་པོ་སྒང་ལ་དེ་སེལ་སྒང་བཙོང་གི་འདུག་གཟའ་ཉི་མ་སྐབས་སུ། ད་སྤྱིར་བཏང་ལོ་གཉིས་མ་ཟིན་ཞིག་ད་ང་ཚོ་ནད་ཡམས་དེའི་རྐྱེན་གྱིས་ཚོང་ཁང་སྒོ་ཕྱེ་རག་ཡོད་མ་རེད། ད་འདི་གི་ད་ལན་ཏོག་ཙམ་ཞིག་ད་ཅ་ལག་མང་པོ་ཡོད་རེད་བསམ་གྱི་འདུག་བཙོང་ཡ་ཡོད་ར། ཨ་ལེ་ཨ་མ་ང་ཚོ་ས་ཆ་འདི་རེད། ཨོ་ད་འདི་རུ་དེ་ཚང་མ་བོད་པ་རེད་དོ། ཐང་ཁྲོམ་སྟོན་མཁན། ད་འདི་ཁོ་ཚོ་ཐང་ཁྲོམ་སྟོན་ཡོད་ར། འདི་ལ་ཨ་ནི་གཟའ་ཉི་མ་བཞི་ལ་སྒོར་མོ་3000 སྤྲད་དགོས་རེད་ལ། དེ་ས་ཆ་ཆུང་ཆུང་མ་མི་འདུག་འདི་ལ་སྒོར་མོ་3000 སྤྲད་དགོས་རེད་ལ་སོ། दो ले लो, 150 करो। 800 ले लो, 150 करो। 300 दे दो। चलो, चलो। अब भैया, चादर बड़ा नहीं है, बड़ा? वो देखो, ये बड़ा है। ཡོད་པས། 50ཏང་ལེན་པ་ནི། སྒོར་མོ་200 སྤྲད་ས་ཡི་མི་དེ། 150 करो। ད་སྤྲད་སྒོར་མོ་200 སྤྲད་པེ་ཤ་སྤྲད། ཉོ་ད་ཉོ་མེད། ཁོ་རེ་མེད། མ་རག་ཤི་ན་ཁྱོད་མྱངས་སོ། ཡ་ད་སྤེན་པ་ང་གཉིས་མར་ལོག་འགྲོ་ཡ་ཡིན། ཨ་ནི་མི་དཔེ་མང་པོ་འདུག་འདི་གི་ཉི་མ་ཚ་བོ་བྱས། མར་ལོག་འགྲོ་དགོས་བསམ་སོང་། ད་ལྟད་མོ་ལྟ་ས་ཡིན། ད་ད་གིན་ཉིན་གུང་ཁ་ལག་ཟ་སླེབས་པ་ནང་ལ། ནང་ལ་ཨ་ནི་ཀྲིང་མོ་དང་དཱལ་བཟོས། ཨ་ནི་པཱ་ལགས་ལ། ནང་ལ་པཱ་ལགས་བསྡད་དེ་ཡོད་ར། པཱ་ལགས་ལ་ཁ་ལག་སྤྲད། སྤེན་པ་ལ་ཁ་ལག་སྤྲད། ང་རང་ཡང་ཁ་ལག་ཟ་བཞིན་སླེབས་ཡིན་པ། ད་ལྟ་ཆུ་ཚོད་3་པ་ལ་འདི་ལྟ་བ་འགྲོ་ཡིན། ག་རེ་ཟ། ལྟད་མོ་འདི་ལས། ག་རེ། ཇོན་ཨེབ་རམ་གོ་ཅིག་ལྟད་མོ་ཞིག་ཏོ། སུ་རེ་ཝན་ཤི་རེད། ག་རེ་མ་རེད་མ་རེད། མིང་དྲན་པ་ཅིག་ཨ་ལས་ས་ཏ་མེ་བྱས་དེ་ལས་ཤི་ཏོ། འོ་འདི་ལྟ་བ་འགྲོ། ཆུ་ཚོད་3་པ་ཟིན་འགྲོ་འདུག་སྐར་མ་15། སྐར་མ་12་འདུག་ར། འོ་འདི་ད། ལྟད་མོ་ལྟ་ས་ཡོད། པིག་ཅར་ཧོལ་དེ་ནང་གི་འགྲམ་ལ་འདུག་འོ་དེ་ད་རྒྱུག་ཤ་ལེན་འདྲེར། སྤེན་པ་སོ་ཌ་བར་ཡོང་གི་འདུག་ཡ། ཡོང་གི་ཡོང་གི་སོ་ཌ་ལེས་ལ་ཟ་ཡ། སོ་ཌ་ལེན་ག་འགྲོ་འདི་ཤེས་ཡ། འོ་དེ་ང་སྔོན་ལ་འགྲོ་ཡིན་པ། ཨ་ནི་སྔོན་ཆད་ན་ང་ཚོ་འདི་ལྟ་བ་བསམ་ས་ག་རེ། སལ་མན་ཁཱན་གི་ཡ་ཨན་དིམ་ལ་དེ་ལྟ་བ་བསམ་ས། འོ་དེ་ཕྱི་དྲགས་ས་ཞིག་ང་ཚོ་ཆུ་ཚོད་12་ལ། ཉིན་གུང་གི་ཆུ་ཚོད་12་ལ་འགོ་ཚུགས་འདུག་ཨ་ནི་ཕྱི་དྲགས་ས་ཞིག་ཡ། འདི་ཆུ་ཚོད་3་པ་ལ་འདི་ད་ཨན་དིམ་འདི་སང་ཉིན་ལྟ་ཡ་ཡིན་པ། སང་ཉིན་ངེད་ཀྱི་ཉི་མ་མཐའ་མ་དེ་ར། སང་ཉིན། ངེད་ཀྱི་ཨན་དིམ་ཉིན་མོ་འདི་ལ་ཨན་དིམ་ལྟ་ཡ་ཡིན་རོ། མ་རེད། ས་ཏེ་མེ་བྱས་དེ་ལ་དེ་ང་ལྟད་མོ་ཆེ་ཏོག་ཅིག་མི་འདུག་ཡ། རི་བིའུ་བསྟན་པ་ཡི་ག་ཟེར་ཡག་མི་འདུག་ར་ཡ། འོ་དེ་ང་ལྟ་གིན་འགྲོ་མ་སྟ། ཡིན་ནའི་ད་ད་ལྟ་ང་ཅིག་ལྟ་བཞག་འོ་བསམ་སྟ། འོ་འདི། ད་རྒྱུག་ཤ་ལེན་འདྲེར་པིག་ཅར་ཧོལ་ལེ་འགྲོ་འདུག་སྐར་མ་10་འདུག་ཨ་ལེ་འོ། ཊི་ཀེ་ཊི་ཡང་ཕུལ་ཧའུ་སི་འགྲོ་མ་ར་སྤེན་པ། ཨ་ལེ། ཧོལ་ཡོད་ཆེན་པོ་དེ་མ་རེད་ད། ཆུང་ཆུང་བྱས་རེད། ཆུང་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 བྱས་ནས་ཧོལ་ཊི་ཝི་ད་ཆེན་པོ་རེད། ཨ་ལེ། ཧོལ་ཡོང་གི་རུང་ཆེན་པོ་དེ་མ་རེད་ད། ཨ་ཡ་ཡ་ཡ། ད་འགྲོ། རྒྱུག་ཤ་ལེ་འོ་ད་ང་ཚོ་ལེས་ད། སན་ཌེ་ག་ཅི་རེད་ད། འདི་ཕྱི་དྲགས་ས་ར། ད་འདི་ལྟར་ས་ཏེ་མེ། རེད། ད་ང་ཚོ་མ་ནི་མ་རེད་ད། ཡ་ད་རྒྱུག་ཤ་ལེན་ལེ་ཡིན་པ། ཨ་ནི། འདི་ལ་དུང་པང་ཚོ་སྣུམ་རྩི་རེད་ཤི། རྒྱུག་ཤ་ལེན་ལེ་ང་རང་གཉིས་ར། ཨ་ནི་ད་ལྟ་ད་སླེབས་ཚར་ཡིན་ད་ར། ཨ་ནི་སི་ཊི་ར་འདི་ལ་བསྡད་ས། བདུན་བདུན་འདི་ད་ར་མ་སྟ་གཉིས་པ་འདི་ར། ཨ་ནི་ང་འདི་གི་ར་ཡིན་ནི་འདི་ལ་འདི་འདུག་ག་ལ་བ་རེད། པྲོ་ཇེག་ཊར་ལ་ཡ། ཆུང་ཆུང་ཞིག་འདུག་ཅིག་གཏོང་ད་ལོ། ནང་ལ་ལྟ་གི་ཡོད། ནང་ལ་འོན་ཏེ་འགྲོ། ཡ་འདི་རེད་ཤག་ཨ་འདི། འདི་རྫོགས་ཤག་འདི་ནས་འདི་བར་དུ། ཆུང་ཆུང་ཞིག་འདུག་ཨ་ད་རང་རེད་ཤག་སི་ཊི་དང་པོ་དེ་དང་གཉིས་པ་ང་ཚོ། ཚར་ཤག་དེ་གནམ་ལ་ལྟ་ཡ་ཤག་ད་མྱངས། ཞུ་ཁྲོ་སེ།